སྨྱུག་མ་ཐོ་ཞིག་མེད་ནི་དཀའ་མོ་ཡིན་རེད། ད་ཨེ་འདྲ་རེད་མེད་དེ་དེ་ཨེ་འདྲ་ཕ་སྦོ་པོ་ལྷག་དགོས་ནི་དེ་ཚད་གི་ལོང་ལི་དེ་འདྲ་ཐོ་ཞིག་ཡོད་མ་ལེ། དེ་དེ་ཆང་ཆུང་ཨེ་འདྲ་དོ་ད་ངའི་གོ་རེ་ལ་ཐོ་ཞིག་ཡོད་རེད། ཨེ་འདྲ་ལྷག་ཞིག་དོ། དེ་ཨེ་འདྲ་ལྷག་ཞིག་དེ་ངའི་གོ་རང་ཡོད་རེ་ལ་ཐོ་ཞིག་ཡོད་རེད་མེད་དེ་ད་ཕ་སྦོ་པོ་ཕ། ད་ཡང་བཞག་དུ་སུམ་ཅུ་40་ཁོ་ལི་དེ་མེ་གོ་རེ་ལ་ཐོ་མ་རུང་ད་རང་ཡོད་རེ་ལ་ཐོ་ཞིག་ཡོད་མ། ཨོ་འདི་ན་ཐོ་ཞིག་ཡོད་མ། ཐོ་ཞིག་ཡོད་མ། ཨོ་ལགས་སོ་ལགས་སོ། དེ་ནི་ཁོ་ཚོ་ས་ན་ཐུན་འགྲོ་ན་ལ་ཆི་རེད། ཁྱོད་རང་གི་ཡང་རང་གི་ཐུན་འགྲོ་ན་ཆོག་རེད་དེ་ཉོ་དགོས་རེད། ད་དེ་ད་སོང་། ཅི་དེ་ཤིང་ནགས་ཀྱི་ཕྲེང་དེ་ཤི་ཐུ་ཆོག་ཤི་བི་ད་ཆོག་ཐུ་ཆོག་ཤི་བི་ད། ཐུ་ཆོག་ཤི་བི་ད་གཞན་དག་བཙོང་ཤི་བི་ད། བཙོང་ཤི་བི་ད། བཙོང་ཤི་བི་ད། རེད། ཆོག་མཆན་ནས་ཅི་རག་ནི་ར་མེད་ད། ཨོ་ཆོག་མཆན་ཡང་ཐ། ཨོ་ཆོག་མཆན་ནས་ཅི་ཤོ་ན་ནི་དེ་ཆོག་མཆན་ནས་ཅི་ད། ཅི་ད། ཞིང་ཕ་མེ་ལ་ཅི་འདྲི་ཤོད་ལོ་ཅི། ལྷ་གཞན་ལ་ད་ཆོག་མཆན་ནི་ཅི་རག་རོགས་ཟེར་འདྲ་མི་དེ་ཐུ་ཆོག་ཤི་བི་ད། ད་ཆོག་མཆན་ཤོད་ཤོད་ཤོད་ཅི་ཤི། རེད་རེད་རེད་རེད། ད་དེ་མི་སེར་གྱི་ཁོ་དགོས་རེད་ཀོ་ད་ནི། རེད་རེད། མི་སེར་གྱི་ཁོ་དགོས་ད་ཅི་ཡོད་ནི་མེད་ནི་རེད་ད་ནི། རེད་རེད་རེད། མེད་ནི་ཐོབ་ཟེར་ལེ་ཅིག་ཐོབ་ཟེར་ལེ་ཅིག་ཨོ་ཐོབ་ཟེར་ལེ་ཅིག་རེད། ཨོ་རེད་ལ། རེད་ལ་ད་ད་སོང་ཟ་ཅི་འཇིག་ས་མེད་ཁེ་དོ་ད་ལྕགས་ལྷ་ག་ལ་ད་དུ་རྩ་ནི་འདྲ་མི་འདྲ་དོ་ཡོད་རེད། རེད་རེད། འདྲ་མི་འདྲ། རེད། མིག་ཕ་མཛེས་མོ། མིག་གི་མཛེས་མོ། ཨོ་ནི་ཡོད་རེད་དེ་ནི་ད་ད་སོང་མི་སེར་གི་བེད་སྤྱོད་དུ་ཁྱད་ཤུལ་ད་ནི་རེད། ཨོ། ནི་ཁོ་ད་སོང་དུ་འདུག་གོ། ཡ་ཡ། ཁོ་ལ་ད་ཚ་ཅིག་ཁོ་ངོ་མ་རོ་ཨ་ས་རྩ་ནི་ཡེ་ཞིག་མེད་ལི་རེད། ཡ་ཡ། དངོས་པོ་ངག་ད་སོང་ཁ་ཤས་དལ་ན་ཡིན། ཨོ་ལགས་ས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 ོ། ངས་ད་ལྟའི་ཚལ་ལོག་ཏུ་དཀོན་པོ་འོང་ནི་ཤོད། ཡ་ད་ནི། ཡ་ཡ། ད་རྒྱུ་ཆ་དཀོན་པོ་རེད། ཨོ་རྒྱུ་ཆ་དཀོན་པོ་རེད་འདི་རེད་མེད་དེ་རྒྱུ་ཆ་ཡག་མོ་འོ་ལེ་ཅན་དོ་དེ་ཐག་ཅིག་གོ། ཨོ་དེ་ནི་དེ་ཁྱོད་མང་པོ་ཟིག་ལས་ཆོག་ཨོ་མང་པོ་ལས་ཆོག་ཆོག་རེད། རེད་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 རེད། ཉི་མ་རེ་རེ་ལས་ཨེ་འདྲ་ཚ་མོ་ད། གསུང་རེ་དེ་ཐོན་རེད། རེད། གསུང་རེ་ཐོན་རེད་འོང་། རེད་རེད་རེད། གསུང་རེ། ད་ནི་ཐོན་ཨེ་འདྲ་ཕ་སྦོ་པོ་ལྷ་དགོས་ནི་ལྷ་དཀར་རེ་ལས་དེ་གཉིས་རེ་ཚིག་ཨོ་དེ་དེ་ཐོན་རེད། རེད། ལགས་སོ་ལགས་སོ་ལགས་སོ།